ཨའོ། ཕ་ག་ས་ཕག། པ། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། པ་ཧ་གི་གུ་ཧི། ཚ་གི་གུ་ཚི་ག་ས་ཚིག། ས་ཞབས་ཀྱུ་སུ། བའོ་ཅ་བཏགས་བཅད་པ། བའོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། ས་ན་རོ་སོ། ཕག་པ་བཀྲ་ཤིས་དགྱེས་པའི་ཚིགས་སུ་བཅད་པ་བཞུགས་སོ། འ་ན་རོ་འོ་མ་འོམ། ས་ན་བཏགས་སྣ་ང་སྣང་། ས་ར་བཏགས་སྲ་གི་གུ་སི་ད་སྲིད། ར་ན་བཏགས་རྣ་མ་རྣམ། ད་ག་བདག། ར་ང་རང་། ཞ་གི་གུ་ཞི་ན་བཞིན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། པ་ཧ་གི་གུ་ཧི། འོམ་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བའོ་ཅ་ཞབས་ཀྱུ་བཅུ། ཧ་གི་གུ་ཧི། ཞ་གི་གུ་ཞི་ང་ཞིང་ན། བའོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ་ཧ་པ་ཡ་གི་གུ་ཡི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་། དའོ་ག་འགྲེང་བུ་དགེ། ཧའོ་ད་ཞབས་ཀྱུ་དུ་ན་མདུན། འའོ་ཕ་ག་ས་ཕག། པ་ཧ་གི་གུ་ཧི། ཚ་ན་རོ་ཚོ་ག་ས་ཚོགས། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན་ལ། ཕ་ཡ་བཏགས་ཕྱ་ག་ཕྱག། འའོ་ཚ་ལ་འཚལ། བའོ་ད་ག་བདག། ཅ་ག་ཅག། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ཞ་ན་རོ་ཞོ་ག་ཤོག། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ན་སྒྲོན། མ་འགྲེང་བུ་མེ། ཧ་གི་གུ་ཧི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ། ར་ཙ་བཏགས་རྩ་ལ་རྩལ། བའོ་ས་ཏ་བཏགས་སྟ་ན་བསྟན། ད་ན་རོ་དོ་ན་དོན། འའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། དའོ་ག་ན་རོ་དགོ་ང་ས་དགོངས། སྒྲོན་མེའི་རྒྱལ་པོ་རྩལ་བསྟན། དོན་གྲུབ་དགོངས། བ་ཡ་བཏགས་བྱ་མ་ས་བྱམས། པ་ཧ་གི་གུ་ཧི། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། དའོ་པ་ལ་དཔལ། དའོ་ག་འགྲེང་བུ་དགེ། ག་ར་བཏགས་གྲ་ག་ས་གྲགས། དའོ་པ་ལ་དཔལ། ད་མ་དམ་པ། བྱམས་པའི་རྒྱན་དཔལ་དགེ་གྲགས་དཔལ་དམ་པ། ཀ་ཞབས་ཀྱུ་ཀུ་ན་ཀུན་ལ། དའོ་ག་ན་རོ་དགོ་ང་ས་དགོངས་པ། ར་ག་བཏགས་རྒ་ཡ་བཏགས་རྒྱ། ཆ་འགྲེང་བུ་ཆེ་ར་ཆེར། ག་ར་བཏགས་གྲ་ག་ས་གྲགས། པ་ཅ་ན་ཅན། ཀུན་ལ་དགོངས་པ་རྒྱ་ཆེར་གྲགས་པ་ཅན། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། པ་ན་རོ་པོ། ལ་ཏ་བཏགས་ལྟ་ར་ལྟར། འའོ་ཕ་ག་ས་ཕག། ར་ཙ་བཏགས་རྩ་ལ་རྩལ། ག་ར་བཏགས་གྲ་ག་ས་གྲགས། དའོ་པ་ལ་དཔལ། ད་ང་དང་། ན་གི་གུ་ནི། ལྷུན་པོ་ལྟར་འཕགས་རྩལ་གྲགས་དཔལ་དང་ནི། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། ཐ་མ་ས་ཐམ། ཅ་ད་ཅད། ལ་དའོ་ག་ན་རོ་དགོ་ང་ས་དགོངས། ག་ར་བཏགས་གྲ་ག་ས་གྲགས། པ་ཧ་གི་གུ་ཧི། དའོ་པ་ལ་དཔལ། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡ་གི་གུ་ཡི་ད་ཡིད། ཚ་གི་གུ་ཚི་མ་ཚིམ། མའོ་ཛ་ད་མཛད་པ། ར་ཙ་བཏགས་རྩ་ལ་རྩལ། ར་བ་རབ། ག་ར་བཏགས་གྲ་ག་ས་གྲགས། དའོ་པ་ལ་དཔལ། ཏ་འགྲེང་བུ་ཏེ། ཡིད་ཚིམ་མཛད་པ། རྩལ་རབ་གྲགས་དཔལ་ཏེ། མའོ་ཚ་ན་མཚན། ཙ་མ་ཙམ། ཐ་ན་རོ་ཐོ་ས་ཐོས། པ་ས་པས། བའོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། དའོ་པ་ལ་དཔལ། འའོ་ཕ་འགྲེང་བུ་ཕེ་ལ་འཕེལ་བ། མཚན་ཙམ་ཐོས་པས། བཀྲ་ཤིས་དཔལ་འཕེལ་བ། བའོ་ད་འགྲེང་བུ་བདེ། བ་ར་བར། གའོ་ཤ་འགྲེང་བུ་ཤེ་ག་ས་གཤེགས་པ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད་ལ། ཕ་ཡ་བཏགས་ཕྱ་ག་ཕྱག། འའོ་ཚ་ལ་འཚལ། ལ་ན་རོ་ལོ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འའོ་ཇ་མ་འཇམ། དའོ་པ་ལ་དཔལ། གའོ་ཞ་ན་རོ་ཞོ་ན་གཞོན། ན་ཞབས་ཀྱུ་ནུ། དའོ་པ་ལ་དཔལ། ལ་ད་བཏགས་ལྡ་ན་ལྡན། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། འའོ་ཛ་གི་གུ་ཛི་ན་འཛིན། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། ར་ས་རས། གའོ་ས་གི་གུ་སི་ག་ས་གཟིགས། དའོ་ཝ་ང་དབང་། མའོ་ག་ན་རོ་གོ་ན་མགོན། པ་ན་རོ་པོ། འའོ་ པ་ན་ར་པོ། བ་ཡ་བཏགས་བྱ་མ་ས་བྱམས། པ་ཧ་གི་གུ་ཧི། ད་འོ་པ་ལ་དཔལ། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡ་གི་གུ་ཡི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། པ་ན་ར་པོ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ་པ། ར་ན་བཏགས་རྣ་མ་རྣམ། པ་ར་པར། ས་འགྲེང་བུ་སེ་ལ་སེལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ན་མ་ནམ། མ་འོ་ཁ་ཧ་གི་གུ་ཧི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། པ་ན་ར་པོ། ཧ་འོ་ཕ་ག་ས་འཕགས། མ་འོ་ཆ་ན་རོ་ཆོ་ག་མཆོག་ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། བ་འོ་ཟ་ང་བཟང་། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨ་ཞབས་ཀྱུ་ཨུ་ཏ་ཨུཏ། པ་ལ་དཔལ། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། པ་ད་པད། ཀར་ད་འོ་ཀ་ར་དཀར། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ཤ་གི་གུ་ཤི་ང་ཤིང་། ད་ང་མདངས། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་མདངས། ན་ར་ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། ཟ་ལ་བཏགས་ཟླ་བ། ར་ལ་རལ། ག་ར་བཏགས་གྲ་གི་གུ་གྲི། ཉ་གི་གུ་ཉི། མ་ཡ་གི་གུ་ཡི་ས་ཡིས། ནོར་བུ་ཟླ་བ་རལ་གྲི་ཉི་མ་ཡིས། ཕ་ཡ་བཏགས་ཕྱ་ག་ཕྱག་མ་འོ་ཚ་ན་མཚན། ལ་འགྲེང་བུ་ལེ་ག་ས་ལེགས། བ་འོ་ས་ན་བཏགས་སྣ་མ་ས་བསྣམས། བ་འོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ད་འོ་པ་ལ་དཔལ། ག་ཡ་བཏགས་གྱ་གི་གུ་གྱི། མ་འོ་ཆ་ན་རོ་ཆོ་ག་མཆོག་ཕྱག་མཚན་ལེགས་བསྣམས་བཀྲ་ཤིས་དཔལ་གྱི་མཆོག་བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། ས་འགྲེང་བུ་སེ་མ་ས་སེམས། ད་འོ་པ་ཧ་དཔའ། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད་ལ། ཕ་ཡ་བཏགས་ཕྱ་ག་ཕྱག་འ་འོ་ཚ་ལ་འཚལ། ལ་ན་རོ་ལོ། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། ག་འོ་ད་ཞབས་ཀྱུ་དུ་ག་ས་གདུགས། མ་འོ་ཆ་ན་རོ་མཆོ་ག་མཆོག་བ་འོ་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ག་འོ་ས་འགྲེང་བུ་སེ་ར་གསེར། ག་ཡ་བཏགས་གྱ་གི་གུ་གྱི་ཉ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འ་འོ་ད་ན་རོ་དོ་ད་འདོད། འ་འོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། བ་ཞབས་ཀྱུ་བུ་མ་བུམ། ཟ་ང་བཟང་། ཡ་གི་གུ་ཡི་ད་ཡིད། ཧ་ན་རོ་ཧོ་ང་ཧོང་། ཀ་མ་ལ་འདོད་འབྱུང་བུམ་བཟང་ཡིད་འོང་ཀ་མ་ལ།